ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་22་དང་ཕྱི་ལོ་2021་ལོའི་ཟླ་བ་2་པའི་ཚེས་4་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་། བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་འབྲས་ནད་ཉིན་མོ་སྲུང་བརྩི་ཞུས་པའི་སྐོར་དང་། སུད་སིར་ཡོད་པའི་བོད་མི་སྐྱབས་བཅོལ་ཞུ་མཁན་ཚོར་དཀའ་ངལ་རིམ་པ་འཕྲད་བཞིན་པ་དང་འབྲེལ། སུད་སི་སྐུ་ཚབ་དོན་གཅོད་ཀྱིས་ས་གནས་གཞུང་ནས་བོད་མི་ཁོང་རྣམ་པའི་དཀའ་ངལ་སེལ་ཆེད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་45་པ་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། ད་རིང་སྤྱི་ཟླ་2་པའི་ཚེས་4་ཉིན་ནི་རྒྱལ་སྤྱིའི་འབྲས་ནད་ཉིན་མོ་འཁེལ་གྱི་ཡོད་པར་བརྟེན། བོད་ཀྱི་འབྲས་ནད་ཚོགས་པའི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལ་མེག་ལོར་གྷན་ཇི་དུ་ཉིན་མོ་དེ་སྲུང་བརྩི་དང་འབྲེལ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་བརྩམས་ཡོད་པ་རེད། ལས་འགུལ་དེའི་སྟེང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཀང་ར་རྫོང་གི་འཕྲོད་བསྟེན་སྤྱི་ཁྱབ་པ་སྐུ་ཞབས་ཇི་ཌི་གུབ་ཏ་མཆོག་གིས་གཙོས་ས་གནས་ཀྱི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་ལྷན་ཞུགས་གནང་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་བོད་ཀྱི་འབྲས་ནད་ཚོགས་པས་མི་མང་ལ་ཕན་པའི་ལས་དོན་སྤེལ་ཕྱོགས་ལ་བསྔགས་བརྗོད་གནང་བ་དང་། ལྷག་པར་དུ་དེ་རིང་འབྲས་ནད་ཉིན་མོ་དང་འབྲེལ། འདས་པའི་2019་ནང་བོད་མི་27་སྐོར་ཞིག་འབྲས་ནད་རྐྱེན་པས་འདས་གྲོངས་སུ་གྱུར་ཡོད་པ་དང་། བོད་མིའི་སྤྱི་ཚོགས་ཁྲོད་ཕོ་བ་དང་མཆིན་པ་ད་ག་ནང་བཞིན་གློ་བ་བཅས་ཀྱི་འབྲས་ནད་མང་དག་ཞིག་ཐོན་བཞིན་ཡོད་པ་གསུངས་ཤིང་། བོད་མི་ཚང་མས་རང་རང་སོ་སོའི་འཕྲོད་བསྟེན་ལ་ཐུགས་སྣང་དགོས་གལ་དང་། རྒྱུན་དུ་ཟས་དང་སྤྱོད་ལམ་ཚུལ་བཞིན་བསྟེན་དགོས་སྐོར་གསུངས་ཡོད་པ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་པ་ཡིན་ན། འདས་པའི་གི་ཨ་ནི་2019་གི་གྲངས་ཐོ་ནང་ལྟ་ཡོང་དུས་ག་ལ་ཕལ་ཆེར་ཕལ་ཆེར་མི་27་ཙམ་ཅིག་ཨ་ནི་འབྲས་ནད་རྐྱེན་པས་ཀྱི་ཀན་སར་རྐྱེན་པས་ཀྱི་འདས་གྲོངས་ཕྱིན་བཞག་ལྷག་པར་དུ་ང་ཚོ་ད་ལྟ་སྨན་བཅོས་ལྟ་སྐྱོང་གི་ལས་གཞི་གི་ཐོག་ནས་ལྟ་ཡོང་དུས་ག་ལ་ལོ་རེ་རེ་ནང་ལོགས་ལ་ཨ་ནི་དེའི་གི་2019་གི་སྨན་བཅོས་ཀྱི་ང་ཚོ་འགྲོ་གྲོན་བཏང་ཡོང་ས་མི་62་ཙམ་ཅིག་ལ་ཀན་སར་རང་གི་ཐོག་ལ་ཨ་ནི་སྨན་གྱི་མཐུན་འགྱུར་འདུག་བྱས་ནས་བཞེས་བཞག་བྱས་ཙང་ལབ་དུས་ག་ལ་མི་62་ད་ལྟ་ནད་མནར་གྱི་ཁོ་རང་རང་ནང་ལོགས་ལ་སྨན་བཅོས་ལྟ་སྐྱོང་གི་ནང་ལ་ཡོད་བསྡད་པའི་གི་གནས་སྟངས་འདུག་བྱས་ནས་ཆགས་བསྡད་ཀྱི་འདུག་ཨ་ཚོ་ན་དེ་ག་ནི་མང་ཆེ་གཅིག་ད་ཕོ་བ་དང་ད་ག་ནང་བཞིན་ད་གིན་ཞུས་པ་ནང་བཞིན་གཅིག་མཆིན་པ་གི་ཀན་སར་རེད། ད་ག་ནང་བཞིན་ཕོ་བ་ཀན་སར་རེད། ཨ་ནི་གློ་བའི་གི་ཀན་སར་དེ་འདྲའི་གི་གནས་སྟངས་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་དེ་ཚོ་ཚང་མ་ཨ་ནི་ཅིག་གནད་འགག་འདི་ག་རེ་ཆགས་བསྡད་ཡོད་ཟེར་ན། ང་རང་ཚོ་དུས་རྒྱུན་དུ་དོ་སྣང་མ་གནང་ཡ་དང་། དུས་རྒྱུན་དུ་ཨ་ནི་ཐུགས་སྣང་མ་གནང་ཡ་དང་། དུས་རྒྱུན་དུ་སོ་སོའི་གི་འཕྲོད་བསྟེན་ལ་ཨ་ནི་གལ་ཆེ་མ་བརྩི་ཡས་ཀྱི་རྐྱེན་གྱི་ཐོག་ནས་ཡོང་བསྡད་པའི་གི་གནས་སྟངས་རེད་དེ་ཤག་ལྷག་པར་དུ་དཔེར་ན་སོ་སོའི་གི་གཟུགས་པོའི་གི་སྤྱོད་པ་དང་སྤྱོད་པ་འཁྱེར་ཡ་རེད། ད་ག་ནང་བཞིན་ཞལ་ལག་མཆོད་ཡ་གི་གནད་འགག་རེད། དེ་ཚོ་ཚང་མ་སྒང་ལ་གནད་འགག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ལ་རྒྱུན་དུ་སོ་སོའི་གི་ཞལ་ལག་ནང་ལོགས་ལ་སྔོ་ཚལ་རིགས་རེད། ད་ག་ནང་བཞིན་ཤིང་ཏོག་རིགས་རེད། དེ་ཚོ་མང་ཙམ་མཆོད་དགོས་པ་དང་། ད་ག་ནང་བཞིན་གཟུགས་པོ་ལ་ལུས་རྩལ་དགོས་པ་དང་། གཟུགས་པོ་ལ་ལུས་རྩལ་ལབ་དུས་ག་ལ་ངེས་པ་ཡིན་གཅིག་མིན་གཅིག་དེ་བ་གཅིག་ལ་རྒྱུག་ཤར་ལས་བྱེད་དགོས་ཡ་ཙམ་བྱེད་དགོས་ཡ་ཚེ་དེ་གི་དེ་དགོས་བྱེད་དགོས་ཡ་གཅིག་མ་རེད། དེ་ལ་ད་ཅིག་སོ་སོ་ཕྱག་ཆེན་པོ་བྱེད་པའི་ཐོག་ནས་ཕྱག་འཚལ་གྱི་ཡོད་ན་རེད། སྐོར་ར་རྒྱབ་ཀྱི་ཡོད་ན་རེད། ནང་གི་ནང་ལས་བྱེད་ཀྱི་ཡོད་ན་རེད། ཞལ་ལག་རྡོ་གཅིག་རྒྱག་གི་ཡོད་ན་རེད། གད་ཕྱག་གི་ཡོད་ན་རེད། ནང་གཙང་མ་བཟོ་གི་ཡོད་ན་རེད། དུག་ལོག་བཀྲུ་གི་ཡོད་ན་རེད། དེ་ཚོ་ཚང་མ་གཟུགས་པོ་འགུལ་སྐྱོད་བཏང་བའི་གི་ཨ་ནི་སོ་སོ་ཚལ་ཞིང་ནང་ལོགས་ལ་ཚལ་ཞིང་བཏབ་ཡ་དང་། ད་ག་ནང་བཞིན་གཡས་གཡོན་ཁོར་ཡུག་གཙང་མ་བཟོ་ཡ་དང་། དེ་འདྲས་ཀྱི་ཐོག་ནས་གཙང་མ་བཟོ་ཡ་གི་ལས་ཀ་གཅིག་ཆགས། སོ་སོ་གཟུགས་པོ་འགུལ་སྐྱོད་བཏང་ཡ་གི་ལས་ཀ་གཉིས་སྟབས་གཅིག་དོན་གཉིས་འདུག་བྱས་ནས་ཆགས་བསྡད་ཡ། དེ་འདྲས་ཀྱི་བསམ་བློ་སོ་སོའི་གི་སྤྱོད་པ་ནང་ལོགས་ལ་ཡོང་དགོས་ཡ་ཆགས་བསྡད་ཀྱི་འདུག་ཨ་ནི་རྒྱལ་སྤྱིའི་ང་རང་ཚོ་བོད་ཀྱི་སྐྲན་ནད་ཚོགས་པའི་གི་ཐོག་ནས་གོ་རྟོགས་སྤེལ་ཡ་དང་ལས་གཞི་རབ་དང་རིམ་པ་བརྩམས་བསྡད་ཡ་འདི་ལ་ངས་གི་བསྔགས་བརྗོད་ཞུ་གི་ཡོད། དུས་རྒྱུན་དུ་བསྔགས་བརྗོད་ཞུ་བསྡད་ཀྱི་ཡོད། ད་ལྟ་ཙམ་མ་ཟད་དེ་སྔ་ནས་གནང་བསྡད་ཀྱི་ཡོད་རེད། ད་རིང་ཡིན་པ་ཡིན་ན་གནམ་གཤིས་འདི་འདྲའི་གྲང་མོ་གི་ལ་དེ་ལ་ད་ཅིག་ཕྱི་ལོགས་ལ་མར་ཐོན་བྱས་གོ་རྟོགས་སྤེལ་ཡ་གི་ལས་གཞི་བརྩམས་བསྡད་ཤག་བསྔགས་བརྗོད་ཞུ་གི་ཡོད། དེ་ནང་བཞིན་མང་ཚོགས་ཀྱིས་འདི་གི་ཐོག་ལ་དོ་སྣང་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལབ་ནས་བསྐྱར་དུ་ནན་ཏན་ཞུ་གི་ཡོད། ཐུགས་རྗེ་གནང་། ཐེངས་འདིར་བོད་ཀྱི་འབྲས་ནད་ཚོགས་པའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་བོད་ཀྱི་འབྲས་ནད་ཚོགས་པ་འདི་ནི་ཕྱི་ལོ་2014་ལོར་འགོ་འཛུགས་གནང་ཡོད་པ་དང་། ཚོགས་པ་དེའི་དམིགས་ཡུལ་གཙོ་བོ་དེ་བཙན་བྱོལ་སྤྱི་ཚོགས་ནང་འབྲས་ནད་སྐོར་གོ་རྟོགས་སྤེལ་སླད་དང་། ད་ག་ནང་བཞིན་འབྲས་ནད་ཕོག་པའི་བོད་མི་རྣམས་ལ་རོགས་སྐྱོར་གནང་གི་ཡོད་པ་གསུངས་པ་དང་སྦྲགས། འདི་ལོའི་རྒྱལ་སྤྱིའི་འབྲས་ནད་ཉིན་མོའི་བརྗོད་གཞི་གཙོ་བོ་དེ་སོ་སོས་རང་ཉིད་ནས་འབྲས་ནད་སྔོན་འགོག་སླད་ཐུགས་སྣང་གནང་དགོས་སྐོར་ཡིན་པ་གསུངས་སོང་། ཨ་ནི་བོད་ཀྱི་འབྲས་ནད་ཚོགས་པ་དེ་ཐོག་མ་ཡ་2014་གི་ལོ་མཇུག་ཏུ་འགོ་བཙུགས་བྱས་ནས་ཡ་ད་བར་དུ་ས་2016་ལོ་དྲུག་བདུན་སུ་ཆགས་འགྲོ་གི་ཡོད་རེད། ང་ཚོའི་གི་དམིགས་ཡུལ་གཙོ་བོ་འགྲོ་དེ་ཡ་གཅིག་གཞིས་ཆགས་ཁག་ལ་ཡ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡ་ཀན་སར་གྱི་སྔོན་འགོག་ཐོག་ལས་འཆར་བརྩམས་ཡ་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད། འདིའི་བརྒྱུད་ལམ་ཐོག་ནས་ཡ་ཀན་སར་ནད་པ་དེ་འདྲ་ཡོད་ན་ནད་པ་དེ་ཚོ་ལ་རོགས་སྐྱོར་སྨན་བཅོས་རོགས་པ་ཆ་ཚང་ང་ཚོ་དུ་ཞུ་བསྡད་ཀྱི་ཡོད་རེད། ད་ལོ་ནས་འདུག་ཆ་མཚོན་པ་ནས་ང་ཚོ་གི་ཨེམ་བུ་ལེན་སི་དུ་གསར་གཏོད་བྱས་བྱས་ནས་ཡ་ཨེམ་བུ་ལེན་སི་བརྒྱུད་བྱས་ནས་ཡ་ད་ནད་པ་ཚང་མ་ཡར་འགྲོ་མར་འགྲོ་ག་པར་ཞིག་འགྲོ་གི་ཡོད་ན། ལྷག་པར་དུ་ཡ་ནད་པ་ཛ་དྲག་དེ་འདྲ་ཡ་གཞིས་ཆགས་ཐག་རིང་པོ་རྒྱང་པོ་དེ་འདྲ་ཡོད་པ་ན་ཡ་ང་ཚོས་ངོ་མཐུན་རྐྱེན་སྦྱར་བྱས་བྱས་ནས་ཡ་ག་དུས་ཡིན་ན་ཡ་དུ་རོགས་པ་བྱེད་ཐུབ་ཀྱི་ཡོད་ཅེས་ནས་ཞུ་ཡ་ཡིན། ད་རིང་གི་ད་ལས་འཆར་གཙོ་བོ་འདྲ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། འཛམ་གླིང་སྤྱི་ཡོངས་ལ་ཡ་རྒྱལ་སྤྱིའི་སྐྲན་ནད་ཉིན་མོ་ཟེར་བྱས་ནས་ཡ་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། འདི་གི་བརྗོད་གཞི་གཙོ་བོ་འདྲ་དེ་ཨིན་སྐད་ཐོག་ནས་ཞུས་པ་ན། I am I will ཟེར་བྱས་ནས། ད་འདི་གི་ཡ་འགན་གཙོ་བོ་ག་རེ་ཞུ་ན་ན། མི་རེ་ངོ་རེ་གི་ཡ་འགན་འཁྱེར་བྱས་ཏེ་སོ་སོ་སོ་ཡ་ཀན་སར་སྔོན་འགོག་བྱེད་དུ་ཤུགས་རྒྱག་དགོས་རེད། དམིགས་ཡུལ་གཙོ་བོ་འདི་འདི་ཆགས་བསྡད་ཀྱི་ཡོད་རེད། ཕྱོགས་མཚུངས་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་མང་ཚོགས་ཁྲོད་འབྲས་ནད་སྐོར་དྲིལ་བསྒྲགས་ཡོང་སླད་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པ་ཡང་གསུངས་ཡོད་པ་རེད། དེ་རིང་འདི་དང་སྦྲགས་ཏེ་ཉི་མ་འདི་སྲུང་བརྩི་བྱེད་ཡ་ཆེད་དུ་ཡང་ང་ཚོ་མཚན་རྟགས་བསྡུ་རུབ་ཞིག་བྱེད་འདོད། མཚན་རྟགས་བསྡུ་རུབ་དེ་ག་རེ་བྱས་ནས་དམིགས་ཡུལ་གཙོ་བོ་འདྲ་དེ་མི་མང་སྤྱི་ཡོངས་ལ་ཡ་ཀན་སར་དང་འབྲེལ་བའི་ཐོག་ནས་ཡ་སྔོན་འགོག་ཐོག་ནས་དྲིལ་བསྒྲགས་ཡོང་ཡ་གཙོ་བོ་བྱས། དེའི་བརྒྱུད་ལམ་གྱི་བརྒྱུད་བྱས་ནས་ཡ་མི་མཚན་རྟགས་རྒྱག་འདི་ཀན་སར་ཐོག་ལ་ཡ་སོ་སོའི་ངོས་ནས་དེ་རིང་ཡང་དོ་སྣང་བྱས་ནས་ཡ་སོ་སོ་སོ་ཡ་ཀློག་ཡ་དང་། དེ་ང་ཚོའི་ངོས་ནས་ཡ་ཅིག་གོ་རྟོགས་ག་ཚོད་སྤེལ་ཐུབ་ཡ་ཡོད་ན་དེ་སྤེལ་ཡ་གི་འདུག་འབད་བརྩོན་ཞུ་གི་ཡོད། སུད་སིར་ཡོད་པའི་བོད་མི་སྐྱབས་བཅོལ་བ་བཞུགས་མཁན་ཚོས་དཀའ་ངལ་གསལ་སྟོན་བྱས་པའི་སྐར་མ་20ཅན་གྱི་དངོས་བྱུང་གློག་བརྙན། All We Have Is Our Voice ཞེས་པ་སོ་ལོ་ཐན་གློག་བརྙན་དུས་སྟོན་སྐབས་འདོན་སྤེལ་གནང་བ་དང་འབྲེལ། སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་ས་གནས་གཞུང་ནས་བོད་མི་ཁོང་རྣམ་པའི་དཀའ་ངལ་སེལ་ཆེད་རྒྱབ་སྐྱོར་རེ་བ་ཞུས་འདུག། དངོས་བྱུང་གློག་བརྙན་དེ་ནི་སུད་སིར་འབྱོར་བའི་བོད་མི་སྐྱབས་བཅོལ་ཞུ་མཁན་ཚོར་སྐྱབས་བཅོལ་ཡིག་ཆ་མ་རག་པ་དང་། དེའི་རྐྱེན་པས་ཡིག་ཆ་མེད་མཁན་ཚོ་ཉེན་རྟོག་པས་འཛིན་བཟུང་དང་བཙོན་འཇུག་སོགས་ཀྱི་སྐོར་ལ་ཡང་གླེང་སློང་གནང་གི་ཡོད་པ་རེད། དངོས་བྱུང་གློག་བརྙན་དེ་ནི་ཀྲི་ཤན་ལེ་པར་ལགས་དང་ཁོང་གི་སྐུ་ཟླ་ཧེ་རི་ཤི་མིད་གཉིས་ནས་བཟོ་སྐྲུན་གནང་འདུག། གནད་དོན་དེ་དང་འབྲེལ་སུད་བོད་མཛའ་འབྲེལ་ཚོགས་པ་དང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས། སུད་སི་བོད་མི་ལྷན་ཚོགས་དང་ནང་བཞིན་ཡུ་རོབ་གཞོན་སྐྱེས་ཚོགས་པ་བཅས་མཉམ་རུབ་ཀྱིས་མཚན་རྟགས་བཀོད་པའི་ཞུ་སྙན་ལས་འགུལ་ཞིག་ཀྱང་འགོ་འཛུགས་གནང་འདུག། ཞུ་སྙན་དེའི་ནང་གཙོ་བོ་སྐྱབས་བཅོལ་ཡིག་ཆ་མ་ཐོབ་པའི་སུད་སི་ནང་གི་བོད་མི་300ཡས་མས་ཤིག་ཡོད་པ། ཁོང་རྣམ་པས་དཀའ་ངལ་དེ་སུད་སི་གཞུང་ནས་སེལ་ཐབས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། ད་བར་ཞུ་སྙན་དེའི་ནང་མང་ཚོགས་1300ལྷག་གིས་མཚན་རྟགས་བཀོད་ཟིན་པ་དང་། འདི་ལོ་སྤྱི་ཟླ་3པའི་ཚེས་10ཉིན་ཞུ་སྙན་དེ་སུད་སི་གཞུང་ལ་འབུལ་རྒྱུ་རེད་འདུག། ད་རིང་ཕྱི་ཚེས་4རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་བདུན་རེའི་གསར་འགོད་གསལ་བསྒྲགས་ཐེངས་45པ་དེ་སྤེལ་ཡོད་པ་རེད། སྐབས་དེར་ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་གསོ་རིག་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། འདས་པའི་བདུན་ཕྲག་གཅིག་ནང་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་སུ་གཏོགས་པའི་རྒྱ་བལ་འབྲུག་གསུམ་ནང་གི་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་ཕོག་མཁན་མི་གྲངས་24བྱུང་ཡོད་པ་གསུངས་སོང་། དེ་ནས་ད་ལྟ་ང་ཚོ་བདུན་ཕྲག་རེ་རེའི་ནང་ལོགས་ལ་ད་ནད་གཞི་ཕོག་པའི་གྲངས་ཀ་དེ་ནས་མར་སྙན་སེང་ཞུ་བའི་ནང་ལོགས་ལ། ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་ལོགས་ལ་ཨ་ནི་བོད་མི་གྲངས་24ལ་ཨ་ནི་གཉན་རིམས་ཀོ་བིཌ་19འི་ནད་གཞི་དེ་ཕོག་པ་འདུག་བྱུང་ཤག། ཞིབ་ཕྲ་དེ་ད་ལྟ་ཀེ་ལི་མེན་ཊའུན་ནས་མི་གཉིས། བདེ་སྐྱིད་གླིང་ནས་མི་བཞི། རྡ་རམ་ས་ལ་ཁུལ་ནས་མི་15དང་མེན་པཊ་ནས་གཅིག། མོན་གྷོ་ནས་གཉིས་འདུག་ཆགས་བསྡད་ཀྱི་འདུག། དེ་ནས་ད་ལྟ་སྐྱེས་པ་གྲངས་ཀ་དེ་མི་15དང་བུད་མེད་གྲངས་ཀ་དེ་མི་དགུ་འདུག་ཆགས་བསྡད་ཀྱི་འདུག། ནད་རྟགས་དམིགས་བསལ་མེད་པ་དེ་མི་15དང་ནད་རྟགས་ཡོད་པ་མི་གྲངས་དགུ་ཆགས་བསྡད་ཀྱི་འདུག། དེ་ནང་ནས་ད་རིང་བདུན་ཕྲག་ནང་དགུང་ལོ་མཐོ་ཤོས་དེ་མི་རང་ལོ་96དང་ལོ་ཆུང་ཤོས་དེ་ལོ་16འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་རིང་བདུན་ཕྲག་འདི་ལ་སྟབས་མ་ལེགས་པ་ཅིག་ལ་མི་གསུམ་འདུག་ཟེར་ནས་ནད་གཞི་འདིའི་རྐྱེན་པས་འདས་གྲོངས་སོང་བ་གནས་སྟངས་ཆགས་བསྡད་ཤག། དེ་ཡང་ད་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་སྐྱེས་པ་རང་ལོ་83སོན་པ་གཅིག། དེ་ནས་སྐྱེས་པ་རང་ལོ་78སོན་པ་གཉིས་འདུག་ཆགས་བསྡད་ཀྱི་འདུག། དེ་ནས་བདེ་སྐྱིད་གླིང་གཞིས་ཆགས་ཁུལ་ནས་མི་སྐྱེས་པ་རང་ལོ་79སོན་པ་གཅིག་བཅས་གང་ལྟར་སུམ་ཆ་ལོ་ལ་ཨ་ནི་གཅིག་ནད་གཞི་ཕོག་པ་དང་མཉམ་པོ་ཁྲག་ཤེད་ཀྱི་ན་ཚ་ཡོད་པའི་གནས་སྟངས་འདུག་སེ་རེད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཁྱོན་བསྡོམས་པའི་ད་གཉན་རིམས་ཀོ་བིཌ་19གི་ད་ལྟ་ནད་གཞི་ཕོག་པ་མི་གྲངས་དེ་1519ཆགས་བསྡད་ཀྱི་འདུག། དེ་ནས་དྲག་སྐྱེད་སོང་བ་མི་གྲངས་དེ་1449དང་། ད་བར་དུ་འདས་གྲོངས་སོང་བ་མི་གྲངས་དེ་41འདུག་ཆགས་བསྡད་ཀྱི་འདུག། ད་ལྟའི་ཆ་ལ་ད་བོད་མིའི་གཞིས་ཆགས་ཁག་ལ་ནད་གཞི་ཕོག་བསྡད་པ་ཟེར་ནས་རི་ཨེག་ཊིབ་ཀེ་སེས་དེ་མི་གྲངས་29འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།